The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་ཆུ་སྟག་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་རྒྱུ་དང་བཅས། དེ་རིང་ཀུན་གླེང་གི་གསར་འགྱུར་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་ཐོག་མ་དེ་གནང་བའི་གནས་ཚུལ་དང་། ར་ཤི་ཡ་ཡིས་ཡུ་ཁེན་གྱི་ཐོག་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ཡུལ་མི་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་འགྲོ་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་ཏེ་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་དགོས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་ཐོག་མ་འདི་རྒྱུན་ལྡན་ལྟར་སྲིད་གཞུང་གི་ལས་དོན་གྲུབ་འབྲས་ཀྱི་སྐོར་མ་ཡིན་པར། འདི་ལོ་ར་ཤི་ཡ་ཡིས་ཡུ་ཁེན་ཐོག་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡ་ལ་ཁ་གཏད་བཅར་ཕྱོགས་དང་། ད་ག་ནང་བཞིན་ར་ཤི་ཡ་ཡི་བཙན་འཛུལ་འདིའི་རྐྱེན་གྱིས་ཨ་མི་རི་ཀ་རྒྱལ་ནང་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་སྐོར་ལ་གསུང་བཤད་གཟབ་རྒྱས་ཤིག་གནང་ཡོད་པའི་གནས་ཚུལ་སྙིང་བསྡུས་འདི་གསན་རོགས་གནང་། Madam Speaker, the President of the United States. ཨ་མི་རི་ཀ་རྒྱལ་ནང་དུ་ཏོག་དབྱིབས་ནད་རིམས་དང་དཔལ་འབྱོར་གྱི་དཀའ་ངལ། དེ་བཞིན་རྒྱལ་སྤྱིའི་ནང་ལ་དམག་འཁྲུག་འཐབ་རྩོད་ཀྱི་ཛ་དྲག་གནས་སྟངས་ཤིག་གི་འོག་ལ། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་གནང་སྟེ། སྲིད་དབང་སྒེར་འཛིན་པའི་ཁ་གཏད་དགྲ་ཟླར་ཁ་རྡུང་དྲག་པོ་དང་། ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འཕྲད་པའི་མི་མང་ཚོ་ལ་བཟང་ཕྱོགས་ཀྱི་སེམས་ཁུར་གནང་ཡོད་པ་རེད། Last year, COVID-19 kept us apart. ང་ཚོ་སྔ་ལོ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཁ་ཐོར་དུ་གནས་དགོས་བྱུང་ཡོད་ཀྱང་། འདི་ལོ་མཐའ་མ་ང་ཚོ་བསྐྱར་དུ་མཉམ་འཛོམས་བྱེད་རྒྱུའི་གོ་སྐབས་བྱུང་ཡོད། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཚོན་མདོག་སྔོན་པོ་དང་སེར་པོ་ཅན་གྱི་ཡུ་ཀེ་རེན་གྱི་དར་ཆ་འཕྱར་བ་དང་ཆབས་ཅིག་སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱི་ཐོག་ལ་བཙན་རྒོལ་འདི་ནི་པུ་ཏིན་གྱི་ཚོད་དཔག་ནོར་འཁྲུལ་ཅན་ཞིག་རེད་ཅེས་གསུངས་ཡོད་པ་རེད། Six days ago, Russia's Vladimir Putin sought to shake the very foundations of the free world. ཉི་མ་དྲུག་གི་སྔོན་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འཇིགས་སྐུལ་གྱི་བྱ་ཐབས་བརྒྱུད་ནས་རང་དབང་ཅན་གྱི་འཛམ་གླིང་འདིའི་བློ་སེམས་ཀྱི་རྨང་གཞི་འདི་གཡོ་འགུལ་གཏོང་ཐབས་བྱས་ཡོད་ཀྱང་། འདི་ནི་ཚོད་དཔག་རྩིས་ནོར་ཐེབས་པ་ཞིག་རེད། པུ་ཏིན་གྱིས་ཡུ་ཀེ་རེན་གྱི་མི་མང་གི་སྙིང་སྟོབས་ཀྱི་འགོག་རྒོལ་གལ་ཆེན་ཞིག་ལ་གདོང་ལེན་བྱེད་དགོས་བྱུང་ཡོད། སྲིད་འཛིན་ཛེ་ལན་སི་ཀི་དང་ཡུ་ཀེ་རེན་གྱི་མི་མང་གི་སྙིང་སྟོབས་ཞུམ་མེད་དང་ཆོད་སེམས་སྲ་བརྟན་དེ་ཡིས་འཛམ་གླིང་ཡོངས་ལ་སེམས་འགུལ་བྱེད་བཞིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་རིང་ཨ་མི་རི་ཀས་ཡུ་ཀེ་རེན་གྱི་མི་མང་ཚོ་ལ་ང་ཚོ་ཁྱེད་ཚོའི་རྒྱབ་གཉེར་དཔུང་རོགས་སུ་ལངས་ཡོད་ཅེས་བརྡ་འཕྲིན་ཁ་གསལ་ཞིག་གཏོང་གི་ཡོད་ཅེས་དང་། པུ་ཏིན་གྱིས་ཕྱི་འབྲེལ་འཐབ་ཇུས་ཀྱི་རེ་སྐུལ་ལ་ངོས་ལེན་མ་བྱས་པར། ཡུ་ཀེ་རེན་གྱི་ཐོག་ལ་སྔོན་ཚུད་འཆར་གཞི་ལྡན་པའི་བཙན་རྒོལ་བྱས་ཡོད་ཀྱང་། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡ་ལ་བརྡ་ལན་ཁ་གསལ་ཞིག་བཏང་ཡོད་ཅེས་གསུངས་ཡོད་པ་རེད། He thought the West and NATO wouldn't respond. ཁོང་གིས་ནུབ་ཕྱོགས་པ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱིས་ཁ་གཏད་བརྡ་ལན་བྱེད་ཀྱི་མ་རེད་བསམ་ཡོད་རེད། ཁོང་ནོར་བ་རེད། ང་ཚོས་གྲ་སྒྲིག་བྱས་ཡོད། ང་ཚོས་བརྡ་ལན་འདི་འདྲ་ཞིག་བྱས་ཡོད། ང་ཚོས་པུ་ཏིན་ལ་ཁ་གཏད་བཅར་རྒྱུར་ཟླ་བ་མང་པོའི་རིང་ལ་ཡུ་རོབ་ནས་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་བར་དུ་རང་དབང་ལ་དགའ་ཞེན་ཅན་གྱི་རྒྱལ་ཁབ་ཁག་གི་གཅིག་སྒྲིལ་གྱི་མཐུན་ཕྱོགས་ནུས་ཤུགས་སྲ་བརྟན་ཞིག་གྲ་སྒྲིག་བྱས་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་གསུངས་དོན་དུ། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་རྒོལ་དེ་བྱས་པའི་རྐྱེན་གྱིས། འཇར་མ་ནི་དང་ཧྥ་རན་སི། ཨི་ཊ་ལི། དབྱིན་ཡུལ་ཐེ་བའི་ཡུ་རོབ་མཉམ་འབྲེལ་གྱི་འཐུས་མི་རྒྱལ་ཁབ་27གཙོས་པའི་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ། དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་ཁག་གིས་ར་ཤི་ཡ་གི་དངུལ་ཁང་སོགས་དཔལ་འབྱོར་གྱི་སྒྲིག་འཛུགས་དང་དབང་འཛིན་འགོ་ཁྲིད་སྡེ་ཚོགས་བཅས་ཀྱི་ཐོག་ལ་དཔལ་འབྱོར་དམ་དྲག་ཚ་ནན་ཞིག་བཀོད་འདོམས་བྱས་ཡོད་པ་དང་དུས་མཉམ་དུ། ཡུ་ཀེ་རེན་ལ་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་དམག་དོན་དང་དཔལ་འབྱོར་གྱི་རོགས་རམ་རྒྱ་ཆེ་ཞིག་མུ་མཐུད་གནང་བཞིན་པ་རེད། ཡང་ཏོག་དབྱིབས་ནད་རིམས་དང་དཔལ་འབྱོར་གྱི་གནད་དོན་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས། For more than two years, COVID has impacted every decision in our lives. འདས་པའི་ལོ་ངོ་གཉིས་ཙམ་གྱི་རིང་ལ་འཛམ་གླིང་སྤྱི་དང་ལྷག་པར་དུ་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་ཏོག་དབྱིབས་ནད་རིམས་དང་དཔལ་འབྱོར་གྱི་དཀའ་ངལ་ཚབས་ཆེན་ཞིག་འཕྲད་ཡོད་ཀྱང་། ཁོང་གི་སྲིད་གཞུང་གི་སྲིད་བྱུས་འདི་དག་ལ་གྲུབ་འབྲས་བཟང་པོ་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Because of the progress we've made, because of ང་ཚོས་ནད་རིམས་ཟློག་ཐབས་ཀྱི་ལས་དོན་ཁག་ལ་གྲུབ་འབྲས་དང་། མི་མང་གི་བཟོད་བསྲན་སེམས་ཁུར་དང་། ནད་རིམས་བཅོས་ཐབས་ཀྱི་མཐུན་རྐྱེན་བཅས་ལ་བརྟེན་ནས། དེ་རིང་ང་ཚོས་བདེ་འཇགས་དང་རྒྱུན་ལྡན་གནས་སྟངས་ཤིག་གི་ནང་ལ་ཕྱིར་ལོག་བྱེད་ཀྱི་ཡོད་ཅེས་ལབ་ཆོག་གི་རེད། ཡང་ཨ་མི་རི་ཀའི་རྒྱལ་ནང་གི་དཔལ་འབྱོར་གནས་སྟངས་ཀྱི་སྐོར་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས། ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཨ་མི་རི་ཀའི་མི་མང་ཡོངས་ལ་དཔལ་འབྱོར་འཚོ་རྟེན་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ཀྱང་། ཁོང་གིས་དཔལ་འབྱོར་སླར་གསོར་དམིགས་པའི་རྨང་གཞིའི་འཛུགས་སྐྲུན་གྱི་ལས་རིམ་འཆར་གཞི་འདི་དག་གིས་མི་མང་ལ་ཕན་ཐོགས་ཧ་ཅང་ཆེན་པོ་འབྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དངོས་འབྲེལ་དུ་ལོ་གཅིག་གི་དུས་རིང་ལ་མི་མང་ལ་འཚོ་རྟེན་ལས་ཀ་ས་ཡ་6་ལྷག་ཙམ་ཞིག་གསར་སྐྲུན་བྱེད་ཐུབ་པ་འདི་ནི། ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ལོ་གཅིག་གི་ནང་ལ་ལས་ཀ་དེ་ཙམ་མང་པོ་གསར་སྐྲུན་བྱེད་མྱོང་མེད་པ་ཞིག་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་གི་སྲིད་གཞུང་གི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་འཆར་གཞི་འདི་དག་གིས་ཨ་མི་རི་ཀའི་རྒྱལ་ནང་ལ་ཡར་རྒྱས་འཛུགས་སྐྲུན་གྱི་འགྱུར་ལྡོག་ཆེན་པོ་ཞིག་བྱུང་ནས། དུས་རབས་21པའི་ནང་ལ་འཛམ་གླིང་སྤྱི་དང་དམིགས་བསལ་རྒྱ་ནག་དང་མཉམ་དུ་ཁ་གཏད་འགྲན་བསྡུར་བྱེད་ཐུབ་པའི་ནུས་ཤུགས་ཤིག་རྒྱ་སྐྱེད་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་ལོ་རེའི་གསུང་བཤད་འདིའི་ནང་ལ་ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ཚབས་ཆེའི་གནས་སྟངས་ཤིག་ནས་རྒྱུན་ལྡན་གནས་སྟངས་ཤིག་གི་ཕྱོགས་སུ་ཁ་བསྒྱུར་བྱེད་བཞིན་པ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་རྒྱུའི་འཆར་གཞི་འདི་དག་ལ་གྲུབ་འབྲས་དང་མ་འོངས་འཆར་གཞི་འདི་དག་གསལ་སྟོན་གནང་བ་དང་འབྲེལ། རྒྱལ་སྤྱིའི་ནང་ལ་དམག་འཁྲུག་འཐབ་རྩོད་ཀྱི་ཛ་དྲག་གནས་སྟངས་ཤིག་གི་ནང་ལ་ཨ་མི་རི་ཀས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་གཅིག་སྒྲིལ་གྱི་སྒོ་ནས་ཁ་གཏད་འགྲན་རྩོད་བྱེད་རྒྱུར་འགོ་ཁྲིད་ཀྱི་འགན་བབ་ཞིག་དང་ལེན་གནང་བཞིན་པ་དེ་དག་གསལ་སྟོན་གནང་ཡོད་པ་རེད། ར་ཤི་ཡ་ཡིས་རང་གི་ཁྱིམ་མཚེས་རྒྱལ་ཁབ་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ད་ཆ་མངའ་ཁུལ་འདིའི་ནང་ལ་གནས་སྟངས་ཉིན་རེ་བཞིན་དུ་ཛ་དྲག་དང་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་རེད། དེ་དང་དུས་མཉམ་དུ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ཡུ་ཀེ་རེན་ལ་དམག་དོན་དང་དཔལ་འབྱོར་གྱི་རོགས་རམ་སྤྲོད་བཞིན་པ་དང་ཕྱོགས་མཚུངས་ཕྱོགས་གཞན་དེ་ལ་ར་ཤི་ཡའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་དེ་དག་ཀྱང་ཤུགས་ཆེར་གཏོང་བཞིན་པ་རེད། དེའི་བར་ན། ར་ཤི་ཡའི་བཙན་འཛུལ་འདིའི་རྐྱེན་གྱིས་ཡུ་ཀེ་རེན་གྱི་མི་མང་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཕོ་ལན་དང་རོ་མ་ནི་ཡ་སོགས་ཀྱི་ནང་ལ་བཙན་བྱོལ་དུ་འགྲོ་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོག་ས་ན་གིས་བཏང་པའི་གནས་ཚུལ་དེ་པ་སངས་དབྱངས་སྐྱིད་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་ཏེ་ཉིན་བདུན་ཙམ་འགྲོ་གི་ཡོད་པ་དང་། དེའི་རིང་ཡུལ་མི་ཁྱོན་ཆེ་ཞིག་སྐྱབས་བཅོལ་དུ་འགྲོ་དགོས་བྱུང་སྟེ། དཔེར་ན་སྤྱི་ཟླ་2་པའི་ཚེས་27་ཉིན་གཅིག་གཅིག་པུའི་ནང་དུ་ཡུ་ཁུན་གྱི་མི་མང་120,000་ཙམ་ཞིག་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ཤི་ཧར་ནི་ཟེར་བའི་ཡུ་ཁུན་གྱི་ནུབ་ཕྱོགས་གྲོང་ཚོ་དེ་ནི་པོ་ལན་ནས་རྒྱང་ཐག་ཀི་ལོ་མི་ཊར་30་ལས་མེད་པའི་ས་མཚམས་ཀྱི་གྲོང་ཚོ་ཞིག་ཡིན་པ་དང་། གྲོང་ཚོ་དེ་བརྒྱུད་པོ་ལན་གྱི་ནང་དུ་བྲོས་བྱོལ་དུ་འགྲོ་མཁན་ཚོར་རླངས་འཁོར་བཏང་པའམ་ཡང་ན་གོམ་པ་བརྒྱབ་སྟེ་འགྲོ་རྒྱུའི་གདམ་ག་གཉིས་ལས་མེད་པའི་སྐོར་མིང་འདོན་མ་བྱས་པའི་སྐྱབས་བཅོལ་བ་དེས་འགྲེལ་བརྗོད་བྱས་པ་དང་། ཡང་སྐྱབས་བཅོལ་བ་གཞན་ཞིག་གིས། སྐྱབས་བཅོལ་དུ་འགྲོ་མཁན་ཧ་ཅང་མང་བའི་རྐྱེན་གྱིས་ས་མཚམས་ཀྱི་ཐོག་ལ་ཆུ་ཚོད་24་ཙམ་ཞིག་སྒུག་དགོས་བྱུང་ཡོད་པ་གསུངས་པ་དང་། ཡང་བུད་མེད་ཞིག་གིས། ཤི་ཧ་ནི་ས་མཚམས་གྲོང་ཚོ་དེའི་ནང་དུ་ཡུ་ཁུན་གྱི་རྒྱལ་ས་ཁི་ཡེབ་དང་གྲོང་ཁྱེར་ཆེ་ཤོས་ཛེ་ཐོར་ནི་སོགས་གྲོང་ཁྱེར་གང་ས་ནས་སྐྱབས་བཅོལ་དུ་འགྲོ་མཁན་ཚོ་འཛོམས་ཡུལ་ཞིག་ཆགས་ཡོད་པ་དང་། ང་ཚོའི་གྲོང་ཁྱེར་ཁག་གི་ཐོག་ལ་ཨུ་རུ་སུས་མེ་ཤུགས་འཕུར་མདེལ་དང་འབར་མདེལ་ཤུགས་ཆེ་བརྒྱབ་བཞིན་པས་བདེ་འཇགས་མེད་པའི་གནས་སྟངས་ཀྱི་འོག་ལ་བྲོས་བྱོལ་དུ་མི་འགྲོ་ཐབས་མེད་རེད་ཅེས་གསུང་གི་ཡོད་པ་རེད། ཡང་བུད་མེད་བྲོས་བྱོལ་བ་གཞན་ཞིག་གིས། མཚན་མོ་འབར་མདེལ་དང་འབར་གས་ཀྱི་སྐད་སྒྲའི་འོག་ཏུ་ཉལ་བའི་གཉིད་མེད་པ་དང་ཞེད་སྣང་གི་གནས་སྟངས་ལས་ཐར་ཐབས་སུ་བྲོས་བྱོལ་དུ་འགྲོ་བཞིན་ཡོད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་པ་དེ་ནི། ད་ལྟའི་སྐབས་དེར་ཡུ་ཁུན་གྱི་སྐྱབས་བཅོལ་བ་ཚོས་རང་ཡུལ་བཞག་སྟེ་གཞན་ཡུལ་དུ་འགྲོ་དགོས་པའི་ཡིད་སྐྱོའི་གནས་སྟངས་ཤིག་ཆགས་ཡོད། ཡུ་ཁུན་གྱི་ས་མཚམས་གྲོང་ཚོ་དེ་ནས་ཕོ་ལན་གྱི་བར་དུ་སྐྱབས་བཅོལ་བ་སྐྱེལ་འདྲེན་ཁག་གོ་སྒྲིག་ཞུས་ཡོད་པ་དང་། ལྷག་པར་དུ་བུད་མེད་དང་ཕྲུ་གུ་ཚོ་ལ་དམིགས་བསལ་གྱི་ལྟ་སྐྱོང་ཞུ་གི་ཡོད་པ་དང་། བྲོས་བྱོལ་བ་ནང་མི་དེ་དག་གིས་ལམ་བར་གྱི་དཀའ་ངལ་ལ་མ་འཛེམས་པར་སེམས་ཅན་གྱི་སྲོག་ལ་ཡང་བརྩི་མཐོང་ཆེན་པོས་མཉམ་དུ་ཁྲིད་མཁན་ཡང་མང་པོ་ཞིག་ཡོད་པ་རེད། དེ་བཞིན་ཡུ་ཁུན་གྱི་སྐྱབས་བཅོལ་བ་དེ་དག་གི་ནང་དུ་སྐྱེས་པ་ཁག་ཅིག་ནི་རང་གི་ཕྲུ་གུ་ཉེན་གཡོལ་དུ་སྐྱེལ་རྒྱུའི་ཆེད་དུ་ཡོང་བ་དང་། ཁོ་ཚོས་འབར་མདེལ་གྱི་གཏོར་རྒོལ་ཁྲོད་དུ་ཕྲུ་གུ་མཉམ་དུ་ཉར་ཐབས་མེད་པས། ཕྲུ་གུ་ཚོ་པོ་ལན་གྱི་ནང་དུ་ཉེན་གཡོལ་བྱས་པའི་རྗེས་ལ་རང་ཉིད་ཕྱིར་ལོག་སྟེ་རྒྱལ་ཁབ་སྲུང་སྐྱོབ་ཀྱི་དམག་ནང་དུ་ཞུགས་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། Помогать нашим. У нас есть ещё. དེ་ལྟར་ནང་མི་དང་ཁ་བྲལ་བའི་ཡུ་ཁུན་གྱི་སྐྱབས་བཅོལ་བ་དེ་དག་གི་ལས་དབང་ནི་སུས་ཀྱང་བརྗོད་དཀའ་བ་ཞིག་ཡིན་པ་དང་། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་ནས་ད་བར་ཉིན་གྲངས་ཁ་ཤས་དེའི་རིང་། ཡུ་ཁུན་གྱི་མི་མང་300,000་ལྷག་ཙམ་ཞིག་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་པ་དང་། པོ་ལན་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཚོས་འཕྲལ་སེལ་གྱི་སྡོད་ཁང་དང་འཚོ་རྟེན་སོགས་འགན་ལེན་གནང་གི་ཡོད་པ་རེད། ཡུ་ཁུན་ནས་སྐྱབས་བཅོལ་བ་མང་ཆེ་བ་ནི་བུད་མེད་དང་ཕྲུ་གུ་ཡིན་པ་ལས། ལོ་ན་18་ནས་60་བར་གྱི་ཡུལ་མི་མང་ཆེ་བས་དང་བླངས་ཀྱི་ཐོག་ནས་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ཡུལ་དམག་ནང་དུ་མཉམ་ཞུགས་ཀྱིས་ཨུ་རུ་སུའི་བཙན་འཛུལ་ལ་མཐའ་གཅིག་ཏུ་རྒོལ་ལན་སློག་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་49་པའི་འགོ་འཛུགས་ཀྱི་སྐབས་འདི་ལ། སུའུ་ཙི་ལན་དང་ལེག་ཚིན་ཏན་གྱི་ནང་ལ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་གིས་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་ཕེབས་ཏེ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཐོག་ལ་ལག་ལེན་བསྟར་བཞིན་པའི་སྲིད་བྱུས་ལ་ངོ་རྒོལ་དང་རྒྱལ་ཚོགས་སུ་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ནཱ་ཀོ་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་49་པ་ཕྱི་ཟླ་2་པའི་ཚེས་28་ཉིན་དབུ་འཛུགས་གནང་གི་ཡོད་པའི་གོ་སྐབས་དང་བསྟུན། སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཇི་ནི་ཝ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་ཐང་དུ། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་དང་སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་ཚོགས་གཙོ་དང་འཐུས་མི་ཁག་ཅིག་གིས་གཙོས། བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལྷན་འཛོམས་ཐོག་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཇེ་མཁྲེགས་སུ་འགྲོ་བཞིན་ཡོད་པར། རྒྱལ་ཚོགས་ལ་ཞུ་གཏུག་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སོང་། སུད་སི་དང་ལེགས་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས། ད་རེས་དེ་སུད་སི་ལི་ཏེན་ཤི་ཊན་བོད་མི་མང་སྒྲིག་འཛུགས་ནས་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་དུས་ཙམ་ནས་ང་ཚོས་ག་དུས་ནས་སྙན་ཞུ་ཅིག་ཕུལ་གྱི་ཡོད་རེད། ད་རེས་དེ་ལ་སྙན་ཞུ་དེ་ལ་ང་ཚོས་ཀྱིས་ད་ཤོག་གྲངས་བཞི་ཅིག་ཕུལ་ཡོད་རེད། དེའི་ནང་དོན་ལ་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་བྲག་མགོ་ནང་ལོགས་ལ་ད་ལྟ་སྟོན་པའི་སྐུ་བླུགས་པ་འདི་བྱས། ཨ་ནི་འདིའི་གི་མཉམ་པོ་ལ་མ་ཎི་འཁོར་ལོ་དང་དར་ལྕོག་དང་མང་པོ་ཅིག་མེད་པ་བཟོས་པ་དང་། ཨ་ནི་ཕ་གིའི་གི་མཁན་པོ་དང་མཁན་པོའི་ཕྱག་རོགས་ཨ་ནི་འཛིན་བཟུང་བྱུང་བ་དང་། ཨ་ནི་ཁོ་རང་ཚོ་ཕ་གི་ནང་ལོགས་ལ་མི་ད་དུང་གཉིས་ཅིག་འཛིན་བཟུང་བྱུང་ཤག་འདིའི་སྐོར་བྱས། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཁམས་སྔོན་ཆུ་ལུང་པ་མང་པོ་ཅིག་ལ་ཨ་ནི་ཆོས་ཕྱོགས་ཀྱི་ད་ལྟ་ཕྲེང་བ་དང་སོགས་པའི་གི་ཨ་ནི་ཁྱི་མ་ཆོད་དེ་འདྲའི་གནས་ཚུལ་ང་ཚོ་ལ་གོ་ཡ་འདུག་དེ་གས་དེ་ང་ཚོ་གི་ཞུ་གཏུག་ནང་ལ་ཞུས་ཡོད་རེད། དེ་མིན་སུད་བོད་མཛའ་འབྲེལ་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གཉིས་ཀྱིས་ཡུ་ཁེ་རེན་ནང་གི་གནས་སྟངས་ཐད་ལ་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་ཀྱང་གནང་སོང་། We here to support the Ukraine. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་བསྟུན་གྲུབ་གནང་སྟེ། བོད་རྒྱལ་ལོ་2149ལོ་འདིའི་དུས་རིང་ལ་སྐྱེ་འགྲོ་རྣམས་ལ་གེགས་དང་བར་ཆད་མི་ཡོང་བའི་ཆེད་དུ་ཉིན་བཞི་དགུའི་དགུ་གཏོར་ཆེན་མོ་གཏོང་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། འཆར་ལ་ཉེ་བའི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་ནང་འགྲོ་བ་ཡོངས་ལ་གེགས་དང་བར་ཆད་མི་ཡོང་བའི་ཆེད་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་ཉིན་བཞི་དགུའི་དགུ་གཏོར་ཆེན་མོ་བསྐྱོན་གནང་སོང་། རྩེ་དགུ་གཏོར་ཆེན་མོ་ཟེར་བའི་དུས་ཚོད་ཆགས་བསྡད་ཡོད་རེད། ད་རྩེ་ཟེར་དེ་སྔས་མ་59གོང་ལ་ཡ་ང་ཚོ་མཛད་སྒོ་ཚོགས་སའི་ཡུལ་རྩེ་ཕོ་བྲང་པོ་ཏཱ་ལ་ལ་ཚོགས་ཀྱི་ཡོད་པ་ཡིན་ཙང་རྩེ། དེ་ནས་དགུ་ཟེར་དེ་བོད་ཟླ་12པའི་ཚེས་པ་29འི་ཉིན་མོ་དེ་ཧོམ་སྲེག་དང་གཏོར་རྒྱག་དང་ཨ་ནི་གར་འཆམ་ལ་སོགས་པ་དེ་འཁྲབ་ཀྱི་ཡོད་པའི་ཆ་ནས་དགུ་ཟེར་དེ་ཚེས་གྲངས་དེ་རེད། ད་གཏོར་ཟེར་དེ་ད་གཙོ་བོ་ང་ཚོ་གཏོར་རྒྱག་དང་ཧོམ་སྲེག་གི་ཨ་ནི་བྱེད་སྒོ་དེའི་ཐོག་ནས་མིང་བཏགས་པ་ཅིག་རེད། སྐུའི་ན་བཟའ་ཆེན་པོ་བསྟན་འཛིན་ཆོས་དར་ལགས་ཀྱིས་ཁོང་རང་ཉིད་བོད་དུ་བཞུགས་པའི་སྐབས་དགུ་གཏོར་ཆེན་མོ་མཇལ་མྱོང་བའི་མྱོང་ཚོར་དང་བྱེད་སྒོ་ཁག་གི་སྐོར་འགྲེལ་བརྗོད་གནང་དོན། ང་ཚོ་རྩེ་དགུ་གཏོར་ལ་ཆ་ཤིང་ཅིག་ཅིག་སླེབས་ཀྱི་རེད། ག་རེ་ཟེར་ན་ང་ཚོ་ཚེམ་བུ་བཟོ་ཁང་ང་རྩེ་ལ་ཡ་དགུ་གཏོར་གྱི་ཞོགས་ཀས་དེ་ཡི་གེ་རྩེ་ལ་ཡ་རྐང་གདན་ཟེར་བྱས་ནས་ནམ་རྒྱུན་ཞབས་ཕྱི་ཡག་བཟོ་གཅིག་ཡོད་དེ། སྣམ་བུ་དམར་པོ་དེ་འདྲ་བཏུམ་རྒྱབ་བྱས་ནང་ལོགས་ཕྱིན་པས་དེ་དགུ་གཏོར་ཞོགས་ཀས་དེ་ཡིན་གཅིག་མིན་གཅིག་ང་ཚོ་ལོ་གཞོན་པ་དེ་ཚོ་མི་ལྔ་དྲུག་ཞིག་བཏང་གི་རེད། དེ་ཞོགས་ཀས་ཡི་གེ་རྒྱུག་གུ་བཙེམ་ཨ་ནི་མར་ཡོང་བྱས་ཨ་ནི་ང་ཚོ་དགུ་གཏོར་འཆམ་ད་ཅི་ད་ལྟ་ཡ་ཡོད་རེད། སྐུ་མདུན་ཡར་གཟིམ་ཆུང་ལ་ཡར་ཆུ་ན་ཨ་ནི་འཆམ་གཟིགས་གྲུབ་ད་ཨ་ནི་གཞི་ནས་སྐུ་ཞབས་ཚོ་དགུ་གཏོར་གཏོར་རྒྱག་མར་ཞོལ་མར་སྐྱོང་ག་ཕེབས་དགོས་རེད། བོད་ཀྱི་ལོ་གསར་ཚེས་1ཉིན་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མང་ཚོགས་ཀྱི་ཆེད་དུ་སྒོ་ཕྱེ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་གར་ལྷོ་ཕྱོགས་སུ་སེ་ར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔར་སྲོལ་ལྟར་སེ་ར་ཕུར་མཇལ་ཆེན་མོ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། དེ་རིང་བོད་ཟླ་12པའི་ཚེས་27དང་ཕྱི་ཟླ་2པའི་ཚེས་27ཉིན། འཕགས་ཡུལ་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་སེར་བྱེས་མཁས་སྙན་གྲྭ་ཚང་གི་གཙུག་ལག་ཁང་ནས་སེར་བྱེས་མཁན་རིན་པོ་ཆེ་ལོ་ཀོན་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་གིས་རྒྱ་ཆེའི་དད་ལྡན་སེར་སྐྱ་མང་ཚོགས་ཡོངས་ལ་ཡང་སྔར་སྲོལ་གྱི་སེ་ར་ཕུར་མཇལ་ཆེན་མོ་དེ་ད་རིང་བཏང་གནང་གི་འདུག་རྣམ་པ་ཚོས་མཁྱེན་གསལ་ལྟར་ལོ་སྔོན་མ་ཡིན་པ་ཡིན་ན་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མང་ཚོགས་ལ་ཡང་སེ་ར་ཕུར་མཇལ་དེ་བཏང་ཐུབ་ཡོད་མ་རེད། ད་ལོ་ཏོག་དབྱིབས་ནད་ཡམས་འདི་ཅུང་ཞི་འཇམ་དུ་སོང་བ་ལ་བརྟེན་ནས་ཨ་ནི་མང་ཚོགས་ལ་ཡང་ཨ་ནི་དེ་རིང་སེ་ར་ཕུར་མཇལ་ཆེན་མོ་དེ་བཏང་གནང་གི་འདུག་བོད་ལ་ཡང་སེ་ར་ཕུར་མཇལ་མཇལ་ཁ་བཏང་གནང་གི་རེད། མཇལ་ཁ་བཏང་གནང་དུས་ད་ནི་ཨ་ནི་ཕར་ཚུར་བྱས་རོགས་པ་འདྲ་བྱས་གང་ག་ཁ་འཐབ་ནས་མཇལ་ཁ་ཡག་པོ་རག་གི་རེད། ཐེངས་གསུམ་བཞི་ཅིག་ཞུ་མྱོང་། བོད་ལ་ནི་མང་ཆེ་གོམ་པ་རྒྱབ་འགྲོ་གི་རེད། ད་དེ་འདྲས་བྱས་ཡང་ད་རེས་དེ་རྒྱ་གར་ལ་འདི་འདྲས་མཇལ་ཁ་རག་ཡག་བྱས་ཞུ་ཡག་ཕྱིན་ནས་གོམ་པ་རྒྱབ་འགྲོ་ཡག་དང་ཚོ་བོད་དེ་ཡང་དྲན་གསོ་ཉེ་རབས་བྱས་སོང་། ད་ལྟ་གནང་བཞིན་པའི་སེ་ར་ཕུར་མཇལ་གྱི་ཕུར་པའི་ལོ་རྒྱུས་འདིའི་སྐོར་ལ་ཡང་། དབུས་གཙང་རིག་མཛོད་དང་། དུང་དཀར་ཚིག་མཛོད་ཆེན་མོ་སེར་བྱེས་མཁས་སྙན་གྲྭ་ཚང་གིས་ཕྱོགས་སྒྲིག་གནང་པའི་ཕུར་པའི་ལོ་རྒྱུས་བཅས་གཞི་བཞག་གི་ཐོག་ནས་ལོ་རྒྱུས་མར་སྙིང་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན། ཕུར་པ་དེ་ཐོག་མར་འཕགས་པ་ཀུན་ཏུ་བཟང་པོ་ནས་མར་བྱུང་བསྡད་པ་ཅིག་དང་། དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱིས་རྒྱ་གར་བསིལ་བའི་ཚལ་གྱི་མཆོད་རྟེན་གྱི་དྲུང་ནས་ཕུར་པ་དེ་གཏེར་ནས་བཞེས་གནང་བཞག་སློབ་དཔོན་པད་མ་འབྱུང་གནས་ཕྱིས་སུ་བོད་ལ་ཕེབས་པའི་སྐབས་ལ་ཡང་ཡེར་པ་གསེར་པ་ལུང་ལ་ཡང་ཨ་ནི་ཕུར་པ་དེ་གཏེར་ལ་སྦས་གནང་འདུག་ཕྱིས་སུ་སློབ་དཔོན་པད་མ་འབྱུང་གནས་ཨ་ནི་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་པའི་རྗེས་ལ་ཡང་གྲུབ་ཐོབ་བདག་ཅག་པ་ཆེན་པོས་གཏེར་ནས་བཞེས་གནང་བཞག་གྲུབ་ཐོབ་བདག་ཅག་པ་ཆེན་པོས་རྟོགས་ལྡན་ཡོན་ཏན་མགོན་པོ་ལ་གནང་བཞག་རྟོགས་ལྡན་ཡོན་ཏན་མགོན་པོས་ད་ལྟ་སེ་ར་བྱེས་ཐོག་མར་ཕྱག་བཏབ་གནང་མཁན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ལ་ཡང་མར་གནང་བ་དང་། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གིས་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་རྟེན་གཙོ་བོ་ལ་ཡང་བཞག་གནང་རྗེས་ཨ་ནི་ཡི་དམ་ཁང་ལ་ཡང་བཞུགས་སུ་གསོལ་བ་དེ་འདྲ་ཅིག་རེད་འདུག་ཕུར་པ་དེ་ཐོག་མར་ཕུར་མཇལ་གནང་མཁན་དེ་རྒྱལ་མཆོག་སྐུ་ཕྲེང་ལྔ་པས་འབྲས་སྤུངས་དགའ་ལྡན་ཕོ་བྲང་དང་ཕོ་བྲང་པོ་ཏཱ་ལ་ལ་ཡང་ཕུར་མཇལ་ཐོག་མར་གནང་འདུག་ཕྱིས་སུ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཐོག་རིམ་པས་ སེར་བྱེས་གྲྭ་ཚང་ནས་ལོ་ལྟར་བོད་ཟླ་12པའི་ཚེས་27ཉིན་ཀ་ཨ་ནི་ཕུར་མཇལ་གནང་བའི་ལུགས་སྲོལ་འདི་ད་ལྟ་བར་དུ་འདུག་བྱུང་བསྡད་པ་དང་། ད་ལྟ་བར་དུ་ཕུར་མཇལ་འདི་བཏང་ནས་ལོ་400ལ་ཉེ་བའི་ལོ་རྒྱུས་ཡོད་པ་འདི་འདྲ་ཅིག་རེད་ཤག་སེར་བྱེས་མཁས་སྙན་གྲྭ་ཚང་གི་མདུན་ཐང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་གུས་པ་རྒྱལ་མཚན་ཆོས་གྲགས་ཡིན། ཨ་མི་རི་ཀའི་སྲིད་འཛིན་རི་ཆར་ནིག་སན་གྱིས་1972ལོ་ལ་རྒྱ་ནག་ཏུ་ཕེབས་ཏེ། ཨ་མི་རི་ཀ་དང་རྒྱ་ནག་དམར་པོའི་སྲིད་གཞུང་གི་དབར་ལ་ཕྱི་སྲིད་འབྲེལ་ལམ་བསྐྱར་གསོ་གནང་སྟེ། ལོ་ངོ་50ཐམ་པ་འཁོར་བའི་དུས་དྲན་གྱི་སྐབས་འདི་ལ། དེང་སྐབས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ནི་དཀའ་རྙོག་ཅན་ཞིག་ཏུ་གྱུར་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མའིག་སུ་ལི་ཝན་གྱིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་1972ལོར་སྲིད་འཛིན་ནིག་སན་རྒྱ་ནག་ལ་ཕེབས་ནས། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་འགོ་བཙུགས་པ་རེད། ཡུལ་བབ་ཆབ་སྲིད་ལ་འགྱུར་བ་བཏང་པའི་འབྲེལ་ལམ་དེ་ལ་ཁག་ཅིག་གིས་ཕུལ་དུ་བྱུང་བའི་རྒྱལ་འབྲེལ་ལ་ངོས་འཛིན་བྱེད་པ་དང་། ཁག་ཅིག་གིས་འཐབ་ཇུས་ཀྱི་ནོར་འཁྲུལ་ཚབས་ཆེན་པོ་བཏང་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ནིག་སན་དང་ཕྱི་སྲིད་དྲུང་ཆེ་ཁི་སིན་ཇར། རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཀྲའོ་ཨེན་ལའེ་ལ་མཇལ་འཕྲད་གནང་པའི་སྐབས་སུ། མཉམ་དུ་ཡོད་པ་སྐབས་དེའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་དང་། ཕྱིས་སུ་རྒྱ་ནག་ལ་ཨ་མི་རི་ཀའི་གཞུང་ཚབ་གནང་མཁན་ཝིན་སི་ཊོན་ལོར་ཌི་ཡོད་པ་རེད། We had had no communication. དེའི་སྔོན་ལ་ང་ཚོ་ཕན་ཚུན་འབྲེལ་མཐུད་མེད་པ་དང་། འཛམ་གླིང་མི་འབོར་ལྔ་ཆ་གཅིག་ཡིན་པ་རྒྱ་ནག་དང་ང་ཚོའི་བར་བློ་འཚབ་ཡོད་པ་རེད། དེའི་དུས་ཀྱི་རྡུལ་ཕྲན་སྟོབས་ཤུགས་ཆེ་བའི་རྒྱལ་ཁབ་སོ་བི་ཡེད་སྤྱི་མཐུན་དང་ཡང་ང་ཚོའི་འབྲེལ་ལམ་ཡག་པོ་མེད་པ་རེད། དེ་དུས་ཨ་མི་རི་ཀས་ཝེ་ཏི་ནམ་ནང་དམག་བརྒྱབ་བཞིན་པ་དང་། རྒྱ་ནག་དང་སོ་བི་ཡེད་སྤྱི་མཐུན་གཉིས་ཀས་ཨ་མི་རི་ཀའི་དགྲ་བོ་ཝེ་ཏི་ནམ་བྱང་ཕྱོགས་པར་རྒྱབ་སྐྱོར་བྱས་ཡོད་པ་རེད། ནིག་སན་རྒྱ་ནག་ལ་སྐོར་སྐྱོད་གནང་བའི་རྗེས་ལ། ཨ་མི་རི་ཀས་སོ་བི་ཡེད་ཀྱི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུ་དང་། ཝེ་ཏི་ནམ་དམག་འཁྲུག་མཇུག་སྒྲིལ་རྒྱུའི་འབད་བརྩོན་ལ་གྲུབ་འབྲས་བཟང་པོ་ཐོན་ཡོད་འདུག། And we moved in the next few months. ང་ཚོས་འབྲེལ་ལམ་འགོ་བཙུགས་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ། ཨུ་རུ་སུ་དང་རྒྱ་ནག་གི་རོགས་པ་ཐོབ་ནས་ཝེ་ཏི་ནམ་དམག་འཁྲུག་མཇུག་སྒྲིལ་རྒྱུའི་གྲོས་མོལ་མཐའ་སྐྱེལ་ཐུབ་པ་རེད། ཕྱི་ལོ་1979ལོར་ཨ་མི་རི་ཀའི་གཞུང་འབྲེལ་ཐོག་རྒྱ་ནག་དམར་ཤོག་གཞུང་ངོས་འཛིན་བྱས་པ་དང་། ཐའེ་ཝན་དང་གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་རྒྱུན་འཁྱོངས་བྱས་ཡོད་པ་རེད། སྲིད་འཛིན་ནིག་སན་གྱིས་ཁོང་གི་རྒྱ་ནག་གི་སྐོར་སྐྱོད་ནི་འཛམ་བུ་གླིང་འགྱུར་བ་བཏང་བའི་བདུན་ཕྲག་ཏུ་བརྩིས་པ་དང་། དེ་ཡིས་རྒྱ་ནག་ལ་འགྱུར་བ་བཏང་བ་རེད་ཅེས་གསུངས་པ་ལྟར་དབྱེ་ཞིབ་པས་མོས་མཐུན་བྱས་འདུག། First of all, to the degree to ཏེང་ཞའོ་ཕིང་གིས་རྒྱ་ནག་དེང་རབས་ཅན་བཟོ་ཐུབ་རྒྱུའི་ཁོར་ཡུག་བསྐྲུན་རྒྱུར་དང་པོ་ང་ཚོས་རོགས་པ་གང་འཚམ་བྱས་པ་རེད། དེ་ནས་ལོ་ངོ་40འི་རིང་ལ་ང་ཚོའི་བར་ཞི་བདེ་བྱུང་བ་རེད། of peace. That international རྒྱལ་སྤྱིའི་ཆབ་སྲིད་རྩེད་ར་ནས་བལྟས་ན་འབྲེལ་ལམ་ལམ་ལྷོང་ཕྱིན་པ་རེད། སྒྲུབ་དགོས་པ་རྣམས་སྒྲུབ་ཐུབ་པ་རེད། འོན་ཀྱང་རྒྱ་ནག་མི་མང་གི་དངོས་ཡོད་གནས་སྟངས་ཀྱི་མི་ཚེ་རྦད་དེ་སྣང་མེད་བཏང་བ་རེད། འགྲོ་བ་མིའི་ཐོབ་ཐང་གི་རིམ་པ་དང་དམངས་གཙོ་དར་སྤེལ་འགྲོ་བའི་རིམ་པ། མིའི་ཀུན་སྤྱོད་ཀྱི་རིམ་པའི་ཆ་ནས་གོད་ཆག་ཆེན་པོ་གང་འཚམ་ཕྱིན་པ་དྲན་གྱི་ཡོད། རྒྱ་ནག་གི་འགོ་ཁྲིད་ཚོས་རྒྱལ་ཁབ་ཀྱི་དབང་ཆ་ཆ་ཚང་བཟུང་ཡོད་པ་རེད། འོན་ཀྱང་དཔལ་འབྱོར་སྲིད་ཇུས་གུ་ཡངས་བཏང་བར་བརྟེན། རྒྱ་ནག་མི་མང་གི་དཔལ་འབྱོར་དང་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་རེད། ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་ནི་གཅིག་ལ་གཅིག་བརྟེན་ཆགས་ཡོད་པ་རེད། ཕྱི་ལོ་1972ལོ་ནས་བཟུང་ཨ་མི་རི་ཀ་དང་རྒྱ་ནག་གཉིས་མུ་མཐུད་དུ་འབྲེལ་བ་བྱས་པ་དང་། རྒྱལ་ཁབ་སོ་སོའི་ཁེ་ཕན་བསྒྲུབ་རྒྱུ་གཙོ་བོ་བྱས་ཡོད་ཀྱང་། མོས་མཐུན་མེད་པའི་གནད་དོན་ཡང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།